བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དེ་རིང་ནས་འཕོ་འགྱུར་གྱི་གྲོས་ཆོད་གཏན་འབེབས་གནང་སོང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་39པ་འདི་གསང་བའི་འོས་ཤོག་བསྡུས་པའི་ཐོག་ནས་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། འཕོ་འགྱུར་དགོས་ཀྱི་འདུག་གསུང་མཁན་དེ་31ཡིན་དུས་ཙམ་པ་རྩ་འབོར་གྱི་གསུམ་ཆ་གཉིས་བརྒལ་གྱི་ཡོད་རེད། དེ་ཡིན་ཙང་ད་རིང་ད་ལྟ་གྲོས་ཆོད་བཞག་པ་དེ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གཏོང་ཡའི་ཐག་གཅོད་ཞུས་པ་ཡིན། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་10པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཏོག་དབྱིབས་ནད་དུག་གི་ཛ་དྲག་གི་གནས་སྟངས་ལ་གཞིགས་ནས་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་གནང་བ་དེར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་དེ་བཞིན་བཅའ་ཁྲིམས་དོན་ཚན་40པ་ལས་འགལ་གྱི་ཡོད་པ་རྟོགས་ནས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་མི་གྲངས་11གི་གཞུང་འབྲེལ་འོས་བསྡུའི་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་ཡོད་པ་ལྟར། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་དེ་བཞིན་བཅའ་ཁྲིམས་ནས་ཁྲིམས་ཞིབ་ཁང་ལ་བསྐུར་བའི་སྐུ་དབང་ལས་འགལ་གྱི་ཡོད་སྐོར་གསུངས་ཏེ། བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ་གཞིར་བཟུང་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་གཏོང་ཆེད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་ནས་ཁོང་རྣམ་པ་གསུམ་ལས་གནས་ནས་འཕོ་འགྱུར་བཏང་སོང་། སྐབས་དེར་གྲོས་འཆར་འདོན་མཁན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གནས་ཚུལ་དེ་དང་འབྲེལ་བའི་རྒྱབ་ལྗོངས་ཤོག་གྲངས་བདུན་སྔོན་གླེང་དུ་སྒྲོག་སྦྱང་དང་སྦྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་བྱས་པ་དང་འབྲེལ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམས་ནས་ཁྲིམས་ཀྱི་ངོས་ཞེན་ཞེས་པའི་བརྒྱུད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་དང་ཁྲིམས་ཀྱི་ངོས་ཞེན་ཞེས་པའི་དབང་ཚད་ཡོད་ཚུལ། རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་དང་སྦྱར་ནས་ཞྭ་དཔེ་ལྷམ་འགེབས་བྱས་ནས་དེ་འབྲེལ་ཐག་གཅོད་ཀྱི་བཀའ་ཁྱབ་བཏང་བ་བཅས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་བར་བརྟེན། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ། ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་བཅས་གྲོས་ཆོད་འདི་བཞག་ཉིན་ནས་འཕོ་འགྱུར་དགོས་པའི་གྲོས་ཆོད་དུ། གྲོས་འཆར་འདིའི་ཐད་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་སྔ་ལོ་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་ཀྱི་གསལ་བསྒྲགས་གནང་བའི་རྗེས། ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དབར་གནད་དོན་འདིའི་ཐད་བཀའ་བསྡུར་དང་ཐག་གཅོད་བྱུང་བའི་རྒྱབ་ལྗོངས་རྣམས་སླར་ཡང་གྲོས་ཚོགས་སུ་ངོ་སྤྲོད་གནང་རྗེས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཞུ་གཏུག་རྒྱག་འགན་མེད་པར་ཐག་གཅོད་གནང་བ་དེ་བཅའ་ཁྲིམས་ལས་འགལ་གྱི་ཡོད་སྐོར་གསུངས་གསལ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ལ་ཞུ་གཏུག་བྱ་ཡུལ། ཞུ་བ་པོ་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་ཁྲིམས་ཀྱི་བཀའ་བཅད་གནང་ཡིན་ཟེར་ན་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ཙང་ད་ལྟ་སྤྱི་དམངས་གཏུག་བཤེར་གྱི་སྒྲིག་གཞི་དོན་ཚན་69པའི་ནང་གསེས་ལྟ་ཟེར་ཡ་འདི་དེ་སྔ་མི་འདུག་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་བསྩལ་བའི་དུས་ཚོད་དེ་འདྲ་ལ་མི་འདུག 2019གི་སྤྱི་ཟླ་11དེ་འདྲའི་ཅིག་ལ་གསར་དུ་བཅུག་བཞག་ད་འདི་བཅའ་ཁྲིམས་དང་ཡོངས་སུ་འགལ་བ་རེད། བཅའ་ཁྲིམས་ཀྱི་གང་ལ་བརྟེན་ནས། བཅའ་ཁྲིམས་ཀྱི་ག་རེ་ལབ་ཡོད་ཟེར་ན་ཞུ་གཏུག་བྱེད་མཁན་བྱེད་ས་ཀྱི་ཡུལ་གོང་ན་མེད་པ་ཡིན་ཟེར་བ་རེད། ད་ལྟ་འདི་ཞུ་གཏུག་གང་ཡང་བྱས་མེད་པའི་ཐོག་ནས་བཀའ་བཅད་གནང་ཡ་དེ་རེད། དེ་ཙང་འདི་བཅའ་ཁྲིམས་དང་ཡོངས་སུ་འགལ་བའི་ཐག་གཅོད་རེད། ཐེངས་གཅིག་འདི་ཞུ་ཡ་ཡིན། ད་ལན་གྱི་གྲོས་ཆོད་གྲོས་འཆར་འདིའི་ཐད་བགྲོ་གླེང་ནང་ལྷན་ཞུགས་གནང་མཁན་གྲོས་ཚོགས་འཐུས་མི་ཉུང་ཤས་ལས་བྱུང་མ་སོང་ཡང་། ལྷན་ཞུགས་གནང་མཁན་ཁག་ཅིག་ནས་ད་ལན་གྱི་གནད་དོན་དེ་བརྒྱུད་ཁྲིམས་ཞིབ་པ་རྣམས་འཕོ་འགྱུར་ཞུ་རྒྱུའི་ཚབ། བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་འགྱུར་བ་བཏང་ནས་མ་འོངས་པར་དཀའ་རྙོག་དེའི་རིགས་ཡོང་རྒྱུར་འགོག་ཐབས་ཡོད་སྐོར་གྱི་དགོངས་འཆར་ཕུལ་མཁན་ཡང་བྱུང་སོང་། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་དམངས་ཁྲིམས་ཡིག་དོན་ཚན་69པའི་ནང་གསེས་ལྟ་བ་དེ་བཞིན། སྤྱི་ལོ་2019ལོའི་ནང་གཏན་འབེབས་གནང་བ་ཞིག་ཡིན་ཀྱང་། བཅའ་ཁྲིམས་དོན་ཚན་67པའི་ནང་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་བའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཡིན་ཞེས་གསལ་ཡོད་པ་རེད། རྩ་འབོར་45རེད། གསུམ་ཆ་གཉིས་དེ་སྤྱི་འཐུས་30ཡོང་དགོས་ཀྱི་ཡོད་རེད། བགྲོ་གླེང་ནང་དོགས་འདྲི་ཞུ་མཁན་ཡོངས་རྫོགས་ལ་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསལ་བཤད་གནང་རྗེས་ཚིག་བརྗོད་སོགས་ལ་འགྱུར་བ་གང་ཡང་མེད་པའི་ཐོག་སྤྱི་འཐུས་རྣམ་པའི་དབར་གསང་བའི་འོས་ཤོག་འཕེན་སོང་། སྐབས་དེར་ངོ་ཡོད་སྤྱི་འཐུས་41ནས་སྤྱི་འཐུས་31གིས་འཕོ་འགྱུར་དགོས་པ་དང་10ས་འཕོ་འགྱུར་མི་དགོས་པའི་འོས་བླུགས་པའི་ཐོག་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་འོས་ཤོག་30བརྒལ་རྗེས་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་གཏང་རྒྱུར་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་འཕོ་འགྱུར་གཏང་རྒྱུའི་ཐག་གཅོད་གནང་སོང་། འདེམས་ཐོན་ཁྲིམས་ཞིབ་པ་བཅས་པར་མ་འོངས་པར་དམ་འབུལ་ཞུ་ས་ཡང་ཁྲིམས་ཞིབ་པ་ཆེ་བ་ཆགས་ཀྱི་ཡོད་སྟབས། མ་འོངས་པའི་དཀའ་ངལ་དག་ལ་དགོངས་པ་བཞེས་དགོས་སྐོར་གྱི་སྙན་སེང་སྒྲོན་སྐབས་ཚོགས་གཙོ་མཆོག་ནས་དེ་དག་བཅའ་ཁྲིམས་ལ་འགྱུར་བ་བཏང་པའི་ཐོག་ཐག་གཅོད་གནང་རྒྱུ་ཡོད་སྐོར་ཡང་གསུངས་ཀྱི་འདུག་གང་ལྟར་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཐག་གཅོད་དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་ལ། སླར་ཡང་ཁྲིམས་ཞིབ་པ་བསྐོ་གཞག་མ་བྱུང་བར་མང་གཙོའི་ཀ་བ་གཅིག་སྟོང་ཆར་ལུས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།